ཆེན་ཐང་ཆུང་ག་དེ། ལན་ཆེན་ལམ་ཆུང་འགྲོ་དེ། ཨ་མ་ཚེ་རིང་ལོ་རྒྱུ་ནི། ནི་ཡིད་ཐུབ་མ་བྱུང་། ཨ་མ་ལོ་བཀྲ་ཤིས་བདེ་ལེགས། ད་དགོང་མོ་བདེ་ལེགས། ད་ངས་དེ་རིང་བརྙན་ཐུང་འདི་དགོང་དག་བཟོས་ཡིན། ཨ་ནི་དེ་འདྲ་ང་དེ་ནས་ཡ་གཙུག་ལག་ཁང་ལ་ཅིག་འགྲོ་དགོས་བསམ་སོང་། ལས་ཀ་གྲོལ་ནས་ཡ། ཨ་ནི་གཙུག་ལག་ཁང་གླིང་སྐོར་ཅིག་བརྒྱབ། ཨ་ནི་ཞབས་བྲོ་འཛིན་གྲྭ་ལ་དེ་རིང་ཅིག་འགྲོ་དགོས་བསམ་སོང་། ཁ་སང་ནས་ཅིག་འགྲོ་ཡ་རག་མ་སོང་། ནངས་པ་དཔེ་མགྱོགས་པོ་ཆགས་ཡི་འདུག་ཨ་ནི་དེ་རིང་ཅིག་ད་འགྲོ་དགོས་བསམ་སོང་། ད་དེ་རིང་དགོང་དག་ལོག་རོགས་འགྲོ་རོགས་པ་འགྲོ་རག་ན། ཚང་མ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ད་ལས་ཀ་གྲོལ་བ་ཆུ་ཚོད་ཕྱེད་ཀ་ལྷག་ཙམ་འདུག་ད་ང་བསྡད་བསྡད་ཡོད། ཨ་ནི་ད་ང་ཚོ་ད་གཙུག་ལག་ཁང་ལ་མཆོད་མཇལ་ལ་སླེབས་ཡིན། ང་དང་ངའི་ལས་རོགས་བུ་མོ། ང་རང་ནམ་རྒྱུན་ཐོན་རྒྱུ་ནི་རོགས་པ་དཔེ་ཡག་པོ་བྱེད་ཀྱི་ཡོད། མོ་སྤུ་གུ་བྱས། ང་ཚོ་གཙུག་ལག་ཁང་མཆོད་མཇལ་སླེབས་ཡིན། དེ་རིང་དམག་མི་འབུམ་ཚོགས་དེ་རིང་ནས་འགོ་བཙུགས་འདུག་ཨ། ད་ར་ཞོགས་པ་ནས། ཨ་ནི་འོ་འདི་བྱས། ད་དེ་རིང་ང་ནི་འདི་ལ་ཅིག་མཆོད་མཇལ་ལ་སླེབས་ཡིན། ཨ་ནི་དེ་གཏོར་མ་དང་གུ་རུ་རིན་པོ་ཆེ་མཇལ་ཁ་ཡག་པོ་ཞུ་ཡ་རག་སོང་། ཨ་སྤྱན་རས་གཟིགས། ཨ་ནི་ད་ལྟ་ཆ་ཚང་མ་ལོ། ཨ་ནི་སྤྱན་རས་གཟིགས་གུ་རུ་རིན་པོ་ཆེ། ཨ་ནི་དེ་སངས་རྒྱས་བཅོམ་ལྡན་འདས་ཞལ་རས་དཔེ་ཡག་པོ་མཇལ་བྱུང་། སེམས་པ་སྐྱིད་པོ་རེ་ཞིག་འདུག་གཙུག་ལག་ཁང་ལ་སླེབས་དུས་ཙམ་པ་ལ་མི་འདྲ་ཚོར་བ་མི་འདྲ་རེ་ཞིག་འདུག་སྐོར་ར་ལ་འགྲོ་དུས་ད་དེ་མི་ཞེ་དྲག་མི་འདུག་ནམ་ཆུ་ཚོད་6་པ་ཟིན་འགྲོ་འདུག་ད་དེ་ཚོ། དེ་བུ་མོ་འདི་ཤ་ཚ་ཅོར་ད་མོ་སྨོན་ལམ་རྒྱག་ཡིན་ལ་འོར་ད། མིག་བཙུམ་ནི་ད། ཤ་ཚ་ལ་སྙིང་རྗེ་ཞིག་ཏུ་ཚ་ལ། ཨོ་བཀྲ་ཤིས་བདེ་ལེགས། ཨ་ཅག་ཚེ་རིང་། བདེ་པོ་ར། ཨ་ཅག་ང་ཚོ་ཐུག་སོང་། ད་ང་ཚོ་སྐོར་ར་རོ་ཞིག་བརྒྱབ་སྟེ་ཤ་ཚ་ཚེ་རིང་དབང་མོ་ལགས་ཐུག་སོང་། དེ་རིང་དང་པོ་དང་པོ་ལ་ཡིན། ཞོག་ཁོག་རེད་ད་ཅག་ཅི་ལ་དེ་བང་ངེ་ར། ཁོ་ལ་དེ་ཞོག་ཁོག་རེད་ཙི་ཏི་ཤི། ཡག་པོ་འདུག་ཡག་པོ་འདུག་དཔེ་ཡག་པོ། དཔེ་ཡག་པོ་འདུག་ག་ཡི་ད་མོ། སྐྱིད་པོ་དེ། སྐྱིད་པོ་དེ་ལ་སྐྱིད་པོ་དེ་མིན། སྐྱིད་པོ་ལ་སེམས་ར་གུཌ་ག་ལ་འོར་ད། Relaxing, अच्छा, good, सब। It's relaxing तो नहीं। Relaxing. We are walking around a lot. मतलब རེད་ད། ཁ་སང་ང་གང་ཨ་ཅེ་ནམ་བར་ལེན་འགྲོ་ས་ཡ། ད་ལན་ང་ཨེ་འདྲས་སུ་ཙུ་མ་འགྲོ་ར་ང་དྲི་བ་ཟེར་ས་ཡོད་ན་ད་བཟོ་ཚ་ཡི་གི་རེད་ཅིག་ལྟ་རོ་ལ་ཕྱིན་པ། ཅ་ལག་སི་བའི་མང་པོ་མང་པོ་ཉུང་ཉུང་ཅིག་ཨ་སེ་འགྲོ་ས་རེད། འགྲིགས། ཡ། ཨོ་དེ། དེ་མ། ཊུ་རིསི་མང་པོ་འདུག་ཊུ་རིསི་ཡ། འགྲོ་དེ་ཡེ། ནང་ལ་ལོག་འགྲོ་དེ། ཊུ་རིསི་མང་པོ་འདུག་ཚང་མ་ལོ་ད་དེ་འདྲ་ང་ནང་ལས་ས་ཟིན། དེ་རིང་ང་ལ་སུ་ཐུག་སོང་ལབ་ན་ཨ་ཅག་ཚེ་རིང་དབང་མོ་ལགས་ཐུག་སོང་། དཔེ་སྐྱིད་པོ་བྱུང་སོང་། ཨ་ནི་ང་རང་ཐུག་ན་བསམ་སི་ར། ཨ་ནི་ཁ་སང་མོ་རང་བརྙན་ཐུང་ལྟ་དུས་མོ་རང་ཆུ་ནོ་ཧའུ་སི་ལ་བསྡད་ད། ཨ་ནི་ངས་ཐུག་ཡོད་ན་མེད་ན་བསམ་སི་ར། ཁ་ཅིག་ང་ཚོ་ལས་ཀ་ཡོད་ར། ཨ་ནི་དེ་ནས་ཡ་ཞེ་དྲག་སླེབས་མི་འདུག་མེག་ལོ་གང་ཅི་ལ་ཡ། ཨ་ནི་ཐུག་ཡོད་ན་མེད་ན་བསམ་སི། དེ་རིང་ཡོད་ཨ་དཀོན་མཆོག་གཟིགས་ཁ་ཐུག་གོ་ར་ཐུག་སི་ད། དེ་ང་ཐུག་ཡས་སྣང་བ་གོ་ར་བྱུང་མ་སི། ཨ་ནི་ང་དང་ངའི་ལས་རོགས་ང་ཚོ་དེ་རིང་མ་གཞི་ནས་ཅི་ད་ང་དེ་རིང་ང་མེག་ལོ་འགྲོ་ཡས་རྩིས་རྒྱག་མེད་ད། ཡིན་ན་ང་ར་འགྲོ་ཡས་འདོད་པ་འགྲོ་ཤུགས་ཆེན་པོ་འགྲོ་ཞིག་འདུག་ར། ཨ་ནི་འོ་དེ་བྱས་ནས་ཨ་ནི་ད་མིག་བཙུམ་ནས་འགྲོ་བཞག་ཡིན་པ་ཡ། ཨ་ནི་གཙུག་ལག་ཁང་མཆོད་མཇལ་བྱས་རག་སོང་། ཨ་ནི་ང་ཚོ་མར་ཡོང་དུས་ཨ་ནི་དེ་གཙུག་ལག་ཁང་འགྲམ་ལ་བལ་པོའི་གི་ཁྲོམ་ར་ནང་ལོགས་ལ་ཨ་ནི་སོ་ལ་བིན་ཟ་ས་འདུག་ཨ་འདི་ན་འཛུལ། ཨ་ནི་ཨ་ཅག་དེ་སོ་ལ་བིན་ཟོས་བསྡད་ཟེར་ད་ར། ཨ་ནི་ང་ཅིག་ལས་རོགས་ཀྱི་སྤུ་གུ་ཏིས་ཕར་སྐྱེལ་ག་འགྲོ་ཡིན་པ། ཨ་ནི་སུ་ཡོང་དུས་ཡ་ཨ་ཅག་དེ་ཏག་ཏག་ཐུག་སོང་། ཨ་ཚེ་རིང་དབང་མོ་ཡ། བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས་ལབ་ཟེར་ད་ཡ། ཁ་འོད་སངས་པོ་འདུག་ར། ནམ་དུས་བརྙན་ཐུང་ན་ཡོད་རྒྱུ་འགྲོ་འདྲ་ཡི་གོ་རམ་དེ་དངོས་སུ་མཐོང་རྒྱུ་ཡ། ཨ་ནི་བུ་མོ་དེ་ནས་སྙིང་རྗེ་མོ་དེ་བུ་མོ་ཡོད་ཁྱུར་ཚ་བོ་འདུག་ཨ་ནི་ཡོད་ཁྱུར་ཚ་བོ་མཐོང་ཟེར་ར། ཨ་ནི་མཉམ་དུ་པར་ཅིག་བརྒྱབ། ཨ་ནི་སུ་ང་རང་ལ་བསླབ་བྱ་བརྒྱབ་ཟེར་ར། ཨ་ནི་ངའི་ག་ཅིག་ཁྱོ་ག་དེ་ང་ལ་སྐད་ཆ་དྲིས་སོང་། ཡུ་ཊུབ་མིང་ག་རེ་ལབ་ཟེར། བསོད་ནམས་བུ་ཁྲིད་རེད་ལབ་ཡིན་པ། ཨ་ནི་ཡུ་ཊུབ་སབ་སི་ཀ་རའིབ་བྱས་ཟེར་ར། ཨ་ནི་སབ་སི་ཀ་རའིབ་བྱས་ནས་ཁོས་ལབ་སོང་། ཨོ་ཀོ་པི་རའིཊ་རག་འདུག་ལབ་ཟེར་ར། ཨ་ནི་ཨ་ཅག་ཚེ་རིང་དབང་མོ་ང་ལ་བསླབ་བྱ་བརྒྱབ་སོང་། ཨ་ནི་ཀོ་པི་རའིཊ་མ་རག་ལ་ཨེ་འདྲ་ཨེ་འདྲ་བྱེད་དགོས་རེད། ཨེ་འདྲ་ཨེ་འདྲ་བྱེད་དགོས་རེད་ལབ་ཟེར་ར་ཡ། ཨ་ནི་ང་ལ་ང་ཡི་ཁྱོ་ག་ཟེར་ནས་སྦྱང་རྒྱུ་ཡོད་ལབ་ཤག་ཨ་བསླབ་བྱ་ཡག་པོ་བརྒྱབ་སོང་། ཁ་སང་ཉི་མ་ང་རང་གི་ཨ་ཅག་ད་ཨ་ཅག་ལྷ་མོ་མེག་ལོ་ལབ་ནས་ཡ་ཡུ་ཊུབ་ཡོད་ར། ཨ་ནི་ཨ་ཅག་གིས་ང་རང་ཡིན་ན་ཁ་སང་ཉི་མ་གངས་སྐྱིད་ལས་དེ་ང་དངོས་སུ་སྐད་བཏང་ར། ཨེ་འདྲ་ཨེ་འདྲ་བྱེད་དགོས་རེད། ཨེ་འདྲ་ཨེ་འདྲ་བྱེད་དགོས་ལབ། ཁ་ཅིག་ལ་ང་ལ་སི་ཊ་རའིག་རག་སོང་ལབ་ར། ཨ་ནི་ཨ་ཅག་སྙིང་རྗེ་ད་མི་4000་ལྷག་ཙམ་ང་རང་ལ་སབ་སི་ཀ་རའི་བར་ཡོད་རེད། བླངས་ན་དཔེ་ཕངས་པོ་ར་ཡ། འོ་དེ་བྱས་ནས་ནི་ཅེ་འདི་རྐང་བཙུགས་ནས་ང་ལ་ཚུར་ཤོག་ད་ངས་ལབ་དགོས་ལ་ཨེ་འདྲ་བྱེད་དགོས་རེད་འགྲོ་ལབ་ས་ཡ། ཨ་ནི་ད་ཨ་ཅག་ཚེ་རིང་དབང་མོ་ལགས་ང་ལ་འགྲེལ་བཤད་དཔེ་ཡག་པོ་བརྒྱབ་སོང་། ཐུགས་རྗེ་ཆེ་གནང་ཟེར་ལབ་ཡ་ར། སྙིང་རྗེ་ཨེ་འདྲ་ལབ་ཉན་ཁག་པོ་ར་ཡ། ཨ་ནི་ཐུགས་རྗེ་ཆེ་ཟེར་ལབ། ཨ་ཅག་ལྷ་མོ་ལགས་ཐུགས་རྗེ་གནང་ཟེར་ལབ། བརྙན་ཐུང་འདི་གི་ནི། ཨ་ནི་མཉམ་དུ་ང་ལ་དེ་རིང་ད་ང་དཔེ་སྐྱིད་པོ་འདུག་སེམས་པ། ཁ་ཅིག་ལ་གཙུག་ལག་ཁང་མཇལ་རག་སོང་། ཨ་ཅག་ལ་ཐུག་སོང་། ཨ་ནི་སོ་ལ་བིན་ཟ་རག་སོང་། ཞབས་བྲོ་འཛིན་གྲྭ་ལ་འགྲོ་ནས་ཞབས་བྲོ་འཁྲབ་པ་རག་སོང་། ཨ་ནི་མར་ཡང་ལོག་རོགས་རག་སོང་། ཨ་ནི་ལྷོད་ལྷོད་བྱས་ནས་བདེ་བོ་ཐང་པོ་བྱས་ནས་ནང་ལ་འབྱོར་སོང་ར། མཉམ་དུ་ཞོར་ལ་ང་ཁ་སང་སྔོན་མ་ནས་དེ་བྲིས་བཞག་ཡོད་ར། ག་རེ་བྲིས་བཞག་ལབ་ན་མཉམ་དུ་ཞོར་ལ་བརྙན་ཐུང་འདི་དུས་ནས་ཡ་ད་བརྙན་ཐུང་ལོགས་ཀ་བཟོ་མི་དགོས་ཆེད་དུས་ནས་འདི་ནང་ལོགས་ལ་ངེད་ཀྱི་མཆན་ཁ་ཤས་ཅིག་གི་ལན་རྒྱབ་དགོས་བསམ་སོང་ར། ཞུ་ཞུ་ད་ང་རྒྱག་སྙིང་དེ་འགྲོ་མ་སོང་། ད་ཡིན་ན་ང་སྣ་ཆེ་འགྲོ་མ་སོང་ཚིག་དེ་ཚོ་ཡ། འོ་དེ་བྱས་ནས་ཨ་ནི་ངས་མར་རྒྱག་ཡ་ཡིན། ཨ་ནི་མདོར་བསྡུས་མདོར་བསྡུས་རྒྱག་ཡ་ཡིན་ར། ཨ་ནི་འདི་ངེད་ཀྱི་ཡུ་ཊུབ་ད་བརྙན་ཐུང་མང་པོ་བཟོས་ཡོད་ར། དེ་ནང་ལོགས་ལ་ད་དཔེ་མང་པོ་འདུག་ར། ནས་ངས་ཚང་མ་རྒྱག་གི་མེད་ཡ། མེད་དང་གཡུག་བཞག་ཡོད་ཨ་ཡ། ཁ་ཤས་ད་ངས་བི་ལོག་བྱས་བཞག་ཡོད་ར། ཁ་ཤས་ལ་ནི་མི་ཁ་ཤས་དཔེ་སེམས་པ་ནག་པོ་འདུག་ཨ་ཡ། རོགས་པ་བྱས་ཕར་བཞག་ཤོག་ར། ཨ་ནི་བྲིས་ད་ལམ་སང་ར། ག་རེ་བྲིས་བྲིས་ནག་པོ་ཡོད། མི་དེ་མ་ཁ་ལ་མ་གནས་མལ་ཆེད་དུ་ཡ། ག་རེ་ན་བྲིས་འདུག་ཡ། འོ་དེ་བྱས་ནས་ངེད་ཀྱི་མེད་པ་བཟོས་ཡིན་པ་ཡ། ད་ང་དེ། ཨ་ནི་དེ་ལ་ངས་ལན་རྒྱག་དགོས་ར། ཨ་ནི་དང་པོ་དེ་ཁ་སང་ངས་ག་གི་ང་ཡུ་ཊུབ་ལ་སི་ཊ་རའིག་རག་སོང་ལབ་ནས་ངས་ཡུ་ཊུབ་ཅིག་བཟོས་ཡོད་རེད། ཨ་ནི་ལ་བུ་མོ་ཅིག་སྐྱེ་དམན་ཅིག་འདུག་སྐྱེ་དམན་ལ་ད་དེ་བུ་མོ་མིང་རེད། སྐྱིད་འཛོམས་ལབ་ན་བུ་མོ་མིང་ཡོད་ར། ད་སྐྱིད་འཛོམས་ལབ་ནས་ད་སུ་ཡིན་པ་དེ་ད་ང་རང་གི་ཅིག་སྐྱིད་འཛོམས་ལབ་ན་ང་སུ་ཡིན་མིན་ཧ་གོ་མ་སོང་། ད་ང་ད་དོགས་པ་ཟ་ཡི་འདུག་ད་ཡང་ཡང་ད་དོགས་པ་ལས་དེ་ཅི་དང་། ད་སོ་སོ་གི་དངོས་སུ་ད་དཔང་རྟགས་མེད་ན་ཨ་ནི་དོགས་པ་ཟ་ནི་ཆོ་ཡོད་མ་རེད་ར། ད་ང་འོ་དེ་གི་ད་ང་དེ་ཡིན་ན་མིན་ན་བསམ་ཡས་བྱ། འོ་དེ་ང་རང་ཚོ་ད་མི་ལས་དེ་ད་དོགས་པ་ལས་དེ་གི་ཨ་ནི་མི་ཕར་ཚུར་ད་འཁྲུག་འཛིང་ད་ཚང་མ་ཡོང་གི་ཡོད་ར་ཡ། ངས་ལས་ཀ་བྱས་མེད་ན་ང་ལ་དོགས་པ་ཟ་འོ་ཟ་ག་བྱས། ཨ་ནི་མི་དེ་ང་ལ་ད་སྣང་མ་འགྲོ་བྱས་བྱ་ཡ། འོ་དེ་ང་ཡིན་འདྲ་འགྲོ་ད་དོགས་པ་ཟ་སུ་དེ་ད་ཡིན་ཡང་ཡིན་ན་དེ་ཡིན་ན་མིན་ན་ངས་ཧ་གོ་མེད་ད། ད་ཡིན་ན་ཡང་ངས་ལབ་ཡ་ར། ཇུས་གཏོགས་བྱེད་ཡ་མང་དྲགས་རེད་ལབ་ཟེར། ད་ང་སི་ཊ་རའིག་རག་སོང་ལབ་ར། ད་གང་ཞིག་ངའི་བརྙན་ཐུང་ནང་ལ་ཇུས་གཏོགས་ག་རེ་ག་རེ་བྱས་ངས་ཧ་གོ་མ་སོང་། ད་དེ་ང་མི་ཚང་མ་ང་གཅིག་པོ་མ་རེད། མི་ཚང་མ་ཇུས་གཏོགས་བྱེད་ཀྱི་ཡོད། དེང་སང་མི་ཚང་མ་ཇུས་གཏོགས་བྱེད་ད། ཨའི་བེ་བེ་བེ་ཕ་ཡི་གཅིག་བྱས་གཉིས་གཉིས་གཉིས་བྱས་གསུམ་གསུམ་གསུམ་བྱས་བཞི་བཞི་བྱས་འདུག་ལབ་ད་ཡ། ང་གཅིག་པོ་ཡིན་གྱི་རེད་བསམ་གྱི་མི་འདུག་ར། ཨ་ནི་ཁྱོད་རང་ཡང་ཇུས་གཏོགས་མང་པོ་བྱེད་ཡོད་ཀྱི་རེད་ད་ར། དེ་ད་ངས་ཧ་མ་གོ་ར། ཨ་ནི་འོ་དེ་གཅིག་བྱས། གཉིས་པ་དེ། འོ་དེ་གཅིག་བྱས་ར། ད་དེ་བཞག་ཞུ་ར་དེ། འོ་དེ་ལན་དེ་རང་རང་ཡིན་ར། ཨ་ནི་གཉིས་པ་དེ། ཉི་མ་ཚུལ་ཁྲིམས་ལབ་ཞིག་འདུག་ར། དེ་ལ་བོད་སྐད་གཙང་མ་རྒྱབ། ད་དུང་ཡང་བོད་ནས་སླེབས་ཡིན་ལབ་ཀྱི་འདུག་ཞབས་འདྲེན་ལབ་ཞིག་ར། ཉི་མ་ཚེ་རིང་ལབ་དེ་ག་ལབ་ན་དང་པོ་ཁྱོད་རང་གི་མིང་གི་དག་ཆ་ཁོ་རང་ཚེག་དུམ་ཁོ་ར་ཆེ་ཞིག་ར། ཚེག་དུམ་དེ་དང་ཁྱེད་རང་དག་ཆ་དེ་ཡག་པོ་ཞིག་ནས་བྲིས་རོགས། ཨ་ནི་མི་ལ་ལབ་ལས་ར། བོད་སྐད་གཙང་མ་རྒྱག་གི་འདུག་རྒྱག་གི་མི་འདུག་ར། ར། དང་པོ་རང་སོ་སོ་ག་འདྲས་འདུག་མགོ་ནས་གཞུག་བར་དུ་ཤེལ་ནང་ལྟ་ར། ཨ་ནི་སོ་སོ་གི་བོད་ཡིག་གི་དག་ཆ་དེ་ཡག་པོ་ལྟ། དང་པོ་མིང་དག་ཆ་ཀ་ནས་ཧ་བར་དུ་དག་ཆ་དུ་ལྟ་འོ་མ་ལྟ། སོ་སོ་མིང་གི་དག་ཆ་དེ་ཡག་པོ་ལྟ་ར། ཨ་ནི་གཞི་ནས་མི་ལ་ལབ་ལས་ར། ར། མ་རེད། ང་ཚོ་བོད་ནས་ཡོང་མཁན་ཚང་མ་ཡ་བོད་ཡིག་ཡག་པོ་ཡོད་པ་དང་ཚང་མ་ཡ་སྐད་ཁྲག་ཁྲག་ཡོད་པ་ཡོད་མ་རེད་ད་ལོ། ཚང་མ་ཡ་ག་ལབ་དགོས་རེད། ཁ་ཤས་ཡ་བོད་ཡིག་ཁྲག་ཁྲག་ཡོད་རེད། སློབ་གྲྭ་ལ་འགྲོ་ནས་བོད་ནས་སློབ་གྲྭ་ལ་འགྲོ། བོད་ཡིག་དེ་ཚོ་དག་ཆ་དང་ཚང་མ་དཔེ་ཡག་པོ་ཡོད། ཁ་ཤས་བོད་ནང་སློབ་གྲྭ་འགྲོ་མྱོང་མེད་སྙིང་རྗེ། ཕྱིས་སུ་རྒྱ་གར་ནང་ལ་སླེབས་དུས་ཙམ་པ་ལ་ཨ་ནི་ག་ལབ་དགོས་རེད། བོད་ཡིག་ཤེས་དང་ཤེས་ཀྱི་ཡོད་རེད་དེ། ཡང་དག་ཆ་དེ་ཚོ་སློབ་གྲྭ་འགྲོ་མྱོང་མེད་ན་ཤེས་ཀྱི་མ་རེད་ཡ། ཚང་མ་ཡ་ཡང་དག་པ་ཆགས་ཀྱི་ཡོད་མ་རེད་ད་ལོ། འོ་དེ་ཁྱེད་རང་སེམས་ནང་བཞག་ཧ་གོ་སོང་། ཁྱེད་རང་དང་པོ་ཞབས་འདྲེན་རེད་ད་ལོ། ཁྱེད་རང་སོ་སོ་མིང་གི་དག་ཆ་ཡག་པོ་ཤེས་ཀྱི་མིན་ད། འོ་དེ་ཞབས་འདྲེན་རེད། ང་རང་ཤེས་རབ་ལ་ཐུགས་རྗེ་གནང་ལབ་ན་ལབ་ཤག་ར། དང་པོ་སོ་སོ་མིང་དག་ཆ་ཡག་པོ་སྦྱང་ལབ་ཤག་ཁོ་ཡ་རྒྱབ་སྐྱོར་བྱེད་ཤག་ར། འདི་གཅིག་བྱས། ཨ་ནི་གསུམ་པ་དེ། སྒྲོལ་དཀར་ཨ་ནེ་ལབ་ཡ་ཞིག་འདུག་ར། འདི་ག་ལ་ཟེར་ན་ཞེད་སྣང་ལ་ཡོན་ཆབ་ཆུ་འདི་གདོང་པ་བཀྲུ་གི་འདུག་སྡིག་པ་ཡོད་རེད་ད་ལབ་ཤག་ར། ཡོན་ཆབ་ཆུ་གདོང་པ་བཀྲུ་ཡས་ཡོད་མ་རེད། ས་གཙང་ས་ལ་ཤོག་དགོས་རེད་ལབ་ཤག་ཡོན་ཆབ་ཆུ་དེ་ཡ། ཨ་ནི་འདི་ངས་འདི་དང་ངས་ང་ཡ་ཧ་གོ་ཡོད་ཡ། ཡོན་ཆབ་ཆུ་གདོང་པ་བཀྲུ་ན་སྡིག་པ་ཡོད་པ་དང་ཡོན་ཆབ་ང་ཉི་མ་རྟག་པ་ཡོན་ཆབ་བཤམས་རྒྱུ་ཡོན་ཆབ་ཡ། ཞོགས་པ་ཡོན་ཆབ་འདི་བྱེད་ཀྱི་ཡོད། དགོང་དག་མ་བཤམས་ཀྱི་ཡོད་ར། ཚང་མ་བྱེད་ཡོད་ད། ཨ་ནི་དགོང་དག་ང་ཡོན་ཆབ་ཚང་མ་ག་བྱེད་ལབ་ན་མེ་ཏོག་སྒང་ལ་འདི་བྱེད་ཀྱི་ཡོད། ཞོགས་པ་གཙང་མ་གཙང་མ་ཕྱིས་ར། ག་རེ། རས་ཀྱི་ཕྱིས། ཨ་ནི་ཡོན་ཆབ་ཆུ་ཡ། གཞི་ནས་འདི་བྱེད་ཀྱི་བླུགས་ཡོད་ར། ཨ་ནི་འདི་གདོང་པ་དེ་འདྲ་པ་དང་བཀྲུ་མྱོང་ཡས་མེད་ལ། ཆུ་མེད་ན་ཡ་ཡོན་ཆབ་ཕུལ་ཡ་ཆུ་མེད་ན་ཡ་ངས་ཐབས་ཤེས་བཏང་ནས་ཡོན་ཆབ་ཕུལ་ཐུབ་པ་བྱེད་ཀྱི་ཡོད་ར། ག་ཅི་ལབ་ན། ནང་པ་སངས་རྒྱས་ཡིན་པའི་ཆ་ནས་ཆོས་ལས་དེ་སོ་སོ་གི་མཆོད་པ་ལས་དེ་མིན་ཅི་མིན་ཅི་ཕུལ་དགོས་ཡོད་ར་ཡ། ང་རང་ཡ། འོ་དེ་བྱས་ནས་ང་ཡ་ཡོན་ཆབ་ཆུ་གདོང་པ་བཀྲུས་མེད། ཁྱེད་རང་གིས་ངའི་བརྙན་ཐུང་དེ་ཕལ་ཆེར་ལྟ་སྟངས་ནོར་ཡིན་ས་རེད། སྐད་བརྙན་ཐུང་མགོ་ནས་ཞུ་བ་ད་ལྟ་མེད་ས་རེད། ངེད་ཀྱི་ག་ལབ་དགོས་རེད། འོ་དེ་ཡག་པོ་ཞིག་ལྟ་རོགས་བྱེད་ལབ་ར། གཉིས་པ་དེ། ད་དེ་འདི་འདུག་ཡུ་ཊུབ་དེ་མིང་ལ་ཚེ་ལྷ་རེད་ཤག་ར། དེ་འདྲ་ཚེ་ལྷ་དེ་ལ་མེད་ད། ཚེ་ལྷ་རེད་ཤག་ནས་སབ་སི་ཀ་རའི་བར་ད་ཞེ་དྲག་ཞེ་དྲག་གང་ཡང་མི་འདུག་ར། ནས་བུ་མོ་ཅིག་པར་བཞག་ཤག་ཨ་ནི་མོ་རང་གི་འོ་ལ་ག་རེ་བཞག་ཤག་ན་ཨེ་ད་རེད་ར་མཛེས་མ་ཨེ་ཀུ་7ལབ་ནས་བྲིས་ཤག་ར། མོ་ངེད་ཀྱི་སྔོན་མ་འདྲེ་བོད་རྡ་རམ་ས་ལ་ཆར་པ་ཤུགས་ཆེན་པོ་སླེབས་དུས་ངེད་ཀྱི་བརྙན་ཐུང་ཅིག་བཟོས་ཡོད། དེ་ན་མོ་ལ་ག་རེ་བྱས་ན་གྱོང་མོ་ཁྱེད་རང་ཤི་བ་ཤོག་ལབ་ཤག་ར། གྱོང་མོ་ཁྱེད་རང་ཤི་བ་ཤོག་ལབ་ཤག་ར། ཚིག་དཔེ་སྡུག་ཅག་ལབ་ཤག་ག་ཅི་ལབ་ན་འདི་ནང་ལ་ངས་སྐད་ཆ་ནི་ཚིག་གཅིག་བཤད་མེད། ད་རྡ་རམ་ས་ནང་ལོགས་ལ་ཆར་དུས་ཤུགས་ཆེན་པོ་སླེབས་སོང་། ད་ཆུ་ལོག་དེ་ད་ཆུ་དེ་འདྲས་སླེབས་སོང་ལབ་ནས་ད་ངས་བརྙན་ཐུང་ཅིག་བཟོས་ཡོད་རེད་ར། ད་འདི་ལ་ཚིག་དེ་འབྲེལ་བ་སྐོར་ཆགས་མ་སོང་ར། ད་ངས་མོ་རང་ལ་ནག་པོ་ལབ་ཡོད་ན་ད་མོ་ང་ལ་འདི་ལབ་ན་ནི། དེ་འདྲས་མི་ལ་ལབ་ནས་ཁྱོད་རང་ལ་ག་རེ་ག་རེ་ཆགས་ཡི་འདུག་ར། ཁྱེད་སྐུ་ཆགས་ཡ་ཡོད་མ་རེད་ལབ་ཡ་ར། ཡིན་ན་ང་ལ་ཁྱད་པར་མི་འདུག་ཁྱོད་ཤི་བ་ཤོག་ལབ་ནི་ང་ཤི་ཡས་འདྲ་བོ་དང་འདྲ་ཡོད་མ་རེད། སོ་སོ་གི་ལས་ལ་ལས་ག་བ་བཀོད་འདུག་ར། ཤི་ཡས་དུས་ཚོད་ག་དུས་བཀོད་འདུག་དེ་རང་རང་ལ་འགྲོ་བཞག་གི་ར། ཁྱོད་རང་སེམས་ཁྲལ་རྩ་བ་ང་ནས་དགོས་མ་རེད་ལབ་ཡ་ར། ཁྱོད་རང་གི་དེ་དཔེ་ཧེ་ག་ལབ་དགོས་རེད། བསམ་བློ། བུ་མོ་ཅིག་ཡིན་པའི་ཆ་ནས་བསམ་བློ་དཔེ་སྡུག་ཅག་རེད་ལབ་ཡ་ར། ཨ་ནི་ཚང་མ་ལོ་ད་ངེད་ཀྱི་འོ་དེ་ཡིན། ད་དེ་རང་རང་ཡིན་ར། མང་པོ་མེད། ཨ་ནི་འདི་མཉམ་དུ་ཞོར་ལ་ད་གསུམ་བཞི་ལྔ་གསུམ་བཞི་འགྲོ་བཞིན་ནས་མི་འདུག་མཉམ་དུ་ངས་ལན་བརྒྱབ་བཞག་ན་བསམ་ས། ཁ་སང་ནས་ངས་བྲིས་བཞག་ར། འོ་དེ་ད་ང་ལན་འདི་མཉམ་དུ་བརྒྱབ་བཞིན་འགྲོ་སོང་། ངས་ཁྱེད་ནི་བརྙན་ཐུང་འདི་ཙམ་ཡིན། ད་ཏིས་རིང་པོ་ཆགས་ཡིན་ན་ང་མ་སོ་ནམ་དུ་ཡོད། ཁྱེད་རང་ཚང་མ་གང་ཐུབ་ཐུབ་རྒྱབ་སྐྱོར་གནང་རོགས་གནང་། ངའི་བརྙན་ཐུང་ལ་སབ་སི་ཀ་རབ་བྱས་མེད་ན་སབ་སི་ཀ་རབ་བྱེད་ར། གང་མང་མང་གཟིགས་རོགས་བྱེད། གཟིགས་མཁན་ཉུང་ཉུང་འདུག་ཨ་ནི་ཚང་མ་ལོ་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ཞུ་གོ། ཨ་ནི་རྗེས་མ་བརྙན་ཐུང་ནང་ལ་མཇལ་ཡོང་། ཨོ་ཁེ། ཚང་མ་ལོ།